ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་8ཉིན་དེ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་བརྙན་ཐུང་གནད་དོན་གཉིས་པོ་དེ་ད་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཁ་སང་སྤྱི་ཟླ་8པའི་ཚེས་7གི་ཉིན་ཚོ་ལ་ཡུཀ་རེན་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཁ་སང་སྤྱི་ཟླ་8པའི་ཚེས་7གི་ཉིན་ཚོ་ལ་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་ཁུ་ར་སི་ནོ་ཏོ་ལབ་མཁན་ད་དེ་གང་ལྟར་ས་ཁུལ་ནང་ལ་ཡོད་རྒྱུ་གི་ཨ་ནི་སྣུམ་ཁང་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ཅིག་ག་ལ་ད་ཅིག་བཏང་ཡོད་པའི་དེ་འདྲ་གང་ལྟར་པའི་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་ཡོད། ད་ནི་དེ་འདྲ་གང་ལྟར་པའི་གསལ་བསྒྲགས་ཅིག་བྱེད་ཀྱི་ཡོད་ཡང་ག་ལ་ད་དེ་ད་སྣུམ་ཁང་དེ་ལ་ཨ་ནི་གཏོར་སྐྱོན་ག་ཚད་ཅིག་ག་ལ་ད་ཅིག་བཏང་ཐུབ་ཡོད་མེད་འདི་འདྲ་གང་ལྟར་པའི་གསལ་བཤད་འདྲ་བོ་དམིགས་བསལ་ཅིག་གལ་ཆེ་མི་འདུག་སོང་ཙང་ད་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་སྤྱི་ཟླ་8པའི་ཚེས་7གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་དེ་འདྲ་གང་ལྟར་པའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ག་ལ་ད་ཅིག་བདེ་སྲུང་ལས་ཁུངས་ནས་གང་ལྟར་པའི་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་སྤྱི་ཟླ་8པའི་ཚེས་6དང་7ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་དེ་ད་ཅིག་ག་ལ་མཚོན་ཆ་དབོར་ས་གི་ཨ་ནི་དེ་འདྲ་གང་ལྟར་ཅིག་མེ་འཁོར་ལྕགས་ལམ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད་དེ་འདྲ་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཡོད། ད་དཔེར་ན་དེ་ད་ལྟ་མེ་འཁོར་ལྕགས་ལམ་དེ་ནི་ད་ཡུཀ་རེན་གྱི་ས་ཁུལ་དེ་ནི་པུ་རུ་ལབ་མཁན་དེ་གང་ལྟར་ཅིག་ས་ཁུལ་ཙམ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་མཚོན་ཆ་ཅིག་དབོར་གྱི་ཡོད་དེ་འདྲ་གང་ལྟར་པའི་ད་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་ལྟར་སོང་ཙང་ད་གང་ལྟར་དེ་འདྲའི་ག་ལ་ད་ཅིག་མེ་འཁོར་ལྕགས་ལམ་ཅིག་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་དེ་འདྲའི་གང་ལྟར་པའི་གསལ་བསྒྲགས་བྱས། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་སྤྱི་ཟླ་8པའི་ཚེས་7གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ངོས་ནས་ད་ལྟ་དབྱིན་ཇི་གི་དེར་ད་ཅིག་ཟས་སྐྱོབ་ཀྱི་ཨ་ནི་ཕར་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་མེ་ཤུགས་འཕུར་མདའ་ཡོད་པ། དཔེར་ན་ད་དེ་ད་ལྟ་མེ་ཤུགས་འཕུར་མདའ་སུ་མིང་ལ་ཨ་ནི་Storm Shadow Missile ལབ་དེ་འདྲ་གང་ལྟར་པའི་མེ་ཤུགས་འཕུར་མདའ་དེ་གང་ལྟར་ཡ་རུ་ད་དེ་འདྲ་གང་ལྟར་མེ་ཤུགས་འཕུར་མདའ་བརྒྱད་ཙམ་ཅིག་ཨ་ནི་ར་ཤི་ཡའི་ངོས་ནས་གཏོར་ཡོད་དེ་འདྲ་གང་ལྟར་པའི་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་རུ་དེར་སོང་ད་གང་ལྟར་དེའི་གང་ལྟར་གསལ་བསྒྲགས་བྱེད་དུ་ངའི་གནས་ཚུལ་ཡིན་པ་ན་ཡང་དེའི་ག་ལ་ད་ཅིག་ཡུཀ་རེན་འདྲ་བོ་ཆ་མཚོན་པ་ན་གྱོང་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཅིག་ད་དེ་ག་རེ་ཟེར་ན་ད་དབྱིན་ཇི་དེར་ད་ཅིག་ཕར་ཡུཀ་རེན་ལ་བཏང་རྒྱུ་གི་ད་ད་ལྟ་ཁ་གསལ་དེ་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་ཨ་ནི་མེ་ཤུགས་འཕུར་མདའ་དུ་ཆ་མཚོན་པ་ན་དེ་ཚོ་གང་ལྟར་ཡུཀ་རེན་ལ་ཞེ་པོ་གལ་ཆེ་ཆགས་ཡོད་རེད་བ། དེ་གི་རིགས་དེ་རྦད་དེ་ཡུཀ་རེན་ལ་ཞེ་པོ་མང་པོ་ཡོད་མ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་མཚོན་ཆ་ཚོ་ག་བ་ནས་ཐེབས་ཐུབ་ཡུཀ་རེན་དེར་གལ་ཡོད་མ་རེད། ད་དེ་ཡུཀ་རེན་དེ་ཁ་ལོ་ཏིག་རྦད་དེ་བེམ་གལ་ཆེ། ཨ་ནི་དེ་ནས་གལ་ཆེ་ཚོ་དེ་ནས་ཡུཀ་རེན་མེད་དོ་ག་བ་ནས་གཡུག་ཆོག་ཆོག་དེ་ཡོད་མ་རེད་བ། དེར་སོང་ད་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཅིག་ར་ཤི་ཡས་གཏོར་ཡོད་ཙམ་ད་དེ་ག་སྲིད་ངའི་གནས་ཚུལ་ཡིན་པ་ན་ཨ་ནི་ཡང་དེ་ཁ་ལོ་ད་ཅིག་ཡུཀ་རེན་ལ་ཁ་ལོ་ད་ཅིག་གྱོང་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན་ད་དེ་ད་ཁ་སང་སྤྱི་ཟླ་8པའི་ཚེས་6གི་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདིར་ད་ཅིག་དམིགས་བསལ་སྐུ་ཚབ་ད་སི་ཊིབ་ཝི་སི་ཀོབ་ལབ་མཁན་ད་ཅིག་གང་ལྟར་པའི་ཐུག་ཨ་ནི་ཐུག་ཡ་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་ཕན་ད་ཅིག་ཁ་ཚ་གྲོས་བསྡུར་འདྲ་བོ་ཞིག་གང་བྱས་ཡིན་པ། ད་དེ་ད་ལྟ་གྲོས་བསྡུར་བྱས་ཚར་རེད་ཅེས་ནི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ན་ད་དེ་ག་ཟེར་ཏེ་ད་ད་གང་ལྟར་གང་མགྱོགས་མགྱོགས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་ད་ཅིག་ཐུག་ཡས་མི་དེར་གནས་ཚུལ་ཐོན་ཡིན་པ། དེ་ན་དེ་སྐབས་སུ་ཁོ་གཉིས་ཐུག་གི་རེད་ལབ་ཡས་ཀྱི་ད་གང་ལྟར་གནས་ཚུལ་ཙམ་ཞིག་མ་གཏོགས་ག་བ་ཐུག་གི་རེད་ཨ་ནི་ག་དུས་ཐུག་གི་རེད་ལབ་འདི་འདྲའི་གང་ལྟར་པའི་གནས་ཚུལ་གལ་ཐོན་མ་སོང་། འོ་དེར་སོང་ད་ད་ལྟའི་ཆར་ཁོ་གཉིས་ག་བ་ཐུག་གི་རེད་ཨ་ནི་ག་དུས་ཐུག་གི་རེད་ག་ལ་ད་གང་ལྟར་དེ་དང་འབྲེལ་ཡོད་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་གང་ལྟར་ཁོ་གཉིས་ག་བ་ཐུག་གི་རེད་ལབ་མཁན་དེ་ག་ལ་ད་ཕལ་ཆེར་ཟླ་ངོ་དེ་ད་ཚེས་7གི་ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ལ་གང་ལྟར་པའི་དྲི་བ་བཏང་གི་འདུག་འདི་དྲི་བ་བཏང་སྐབས་སུ་དེའི་སྐབས་སུ་པུ་ཏིན་གྱིས་ལན་ག་རེ་བརྒྱབ་ཟེར་ན། ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་པུ་ཏིན་ཁོ་རང་རྒྱལ་ཁབ་ག་བ་ཐུག་ན་འགྲིག་གི་རེད། ད་གང་ལྟར་ར་ཤི་ཡ་ལ་འདྲ་བོ་ཆ་མཚོན་པ་ན་གྲོགས་པོ་མང་པོ་ཞེ་པོ་ཡོད། ད་གང་ལྟར་གྲོགས་པོ་ལ་རྡོག་རྡོག་གང་ལྟར་རྒྱལ་ཁབ་ཉེ་བོ་མང་པོ་ཞེ་པོ་ཡོད། ད་གང་ལྟར་ད་དེའི་རྒྱལ་ཁབ་ཚོ་ག་བ་ན་ཐུག་ན་འགྲིག་གི་རེད། ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་གང་ལྟར་པུ་ཏིན་ཁོ་རང་གི་འཆར་གཞི་དེ་ག་རེ་ཟེར་ན། ད་དེ་ད་ལྟ་ང་ཚོ་ UAE་ལབ་མཁན་རྒྱལ་ཁབ་ཅིག་ཡོད། ད་ང་ཚོ་དུ་བེ་ཟེར་གྱི་རྒྱལ་ཁབ་ཅིག་ཡོད། ད་གང་ལྟར་ཡུ་ནའི་ཊེཌ་ཨི་མི་རེཊ་ཨ་ར་བི་ལབ་མཁན་རྒྱལ་ཁབ་ད་གང་ལྟར་དུ་བེ་ཟེར་གྱི་རྒྱལ་ཁབ་རེད། ད་དེའི་རྒྱལ་ཁབ་དེ་ད་ཐུག་གི་ཡིན་དེ་རིགས་སྐད་ཆ་པུ་ཏིན་བཤད་ཀྱི་འདུག་བ། ད་དེ་དཔེར་ན་དེ་སྐད་ཆ་བཤད་སྐབས་སུ་དེའི་སྐབས་སུ་ག་ཟེར་དེ་དུ་བེ་གི་རྒྱལ་པོ་དེ་པུ་ཏིན་མཉམ་དུ་ཡོད་རེད། འོ་དེར་སོང་ཙང་དེའི་ནང་ལ་གང་ལྟར་དེའི་རྒྱལ་ཁབ་ནང་ཐུག་གི་ཡིན་པའི་གང་ལྟར་སྐད་ཆ་ཅིག་པུ་ཏིན་བཤད་འདུག་བ། རེད་བ། ད་དེ་རྒྱལ་ཁབ་ཐུག་གི་ཙམ་མ་ཡིན་པ་ད་དུང་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་ཁོ་གཉིས་ཐུག་གི་དེ་རྦད་དེ་མགྱོགས་དང་མ་གཏོགས་གཅིག་བྱས་ན་ད་ལས་ད་ལྟ་གཟའ་ཟླ་བ་སོགས་ནང་ལ་ཐུག་སྲིད་ཀྱི་ལབ་ཡོད་འདུག་བ། ད་གཟའ་ཟླ་ལས་སྐབས་སུ་ད་ཉི་མ་གཉིས་གསུམ་མ་དེ་ཡ་མ་རེད་བ། འོ་དེར་སོང་ད་གང་ལྟར་ཁོ་གཉིས་གང་ལྟར་ཐུག་ས་དང་གང་ལྟར་མགྱོགས་པོ་ཞེ་པོ་ཞིག་ཐུག་ཡས་མི་དེ་རེད། གང་ལྟར་བའི་གནས་ཚུལ་དེ་དེ་གི་མཉམ་དུ་ཡང་ཁ་ཤས་ལ་ཡ་བྱས་ན་གཅིག་བྱས་ན་ཡུ་རོབ་ཀྱི་རྒྱལ་ཁབ་ནང་ཐུག་སྲིད་ལ། ག་རེ་ཟེར་ན་དཔེར་ན་སྔོན་མ་ད་ཨ་རིའི་སྲིད་འཛིན་བྷའི་ཌེན་དང་ཨ་ནི་པུ་ཏིན་གཉིས་ཐུག་སྐབས་སུ་དེ་སྐབས་སུ་ཡུ་རོབ་རྒྱལ་ཁབ་སུའི་ཙི་ལན་ནང་ཁོ་གཉིས་ཐུག་རོ། འོ་དེ་ན་ད་ཡང་ཡུ་རོབ་རྒྱལ་ཁབ་ནང་ཐུག་སྲིད་ཀྱི་རེད་ལ་འདི་རེད། གང་ལྟར་བའི་གནས་ཚུལ་དེ་རེད། གང་ལྟར་ཅིག་དེང་དུས་ནས་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཅིག་གང་ལྟར་ཁོ་གཉིས་ཐུག་གི་གང་ལྟར་ཅིག་ས་ཆ་འགྲོ་དེ་ག་ལ་གང་འཚམ་དུ་བེ་ཡིན་པའི་བཟོ་འདྲ་ཅིག་རེད་ཞེ། ད་ཡིན་ན་ད་རུང་དེ་ད་ང་ཚོ་ག་ཟེར་དུ་བེ་ཡིན་ད་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཅིག་གང་ལྟར་ཁོ་གཉིས་ག་པར་ཐུག་གི་རེད་ལ་འདི་རེད། ད་དྲི་བ་དྲིས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་དྲི་བ་གལ་ཆེ་བོ་ཅིག་ག་རེ་དྲིས་ལབ་ན། ད་འདི་ག་ཟེར་དེ་ད་ལྟ་པུ་ཏིན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཐུག་གི་ཙམ་མ་ཡིན་པ་དེ་གི་མཉམ་དུ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཐུག་གི་འཆར་གཞི་ཡོད་དམ་མེད་དེ་རེད། གང་ལྟར་བའི་ཐུག་གི་འཆར་གཞི་ཡོད་དམ་མེད་ཡམ་ཐུག་གི་འདོད་པ་ཡོད་དམ་མེད་ཀྱི་དེ་རེད། གང་ལྟར་བའི་དྲི་བ་དྲིས་འདུག་བ། འོ་ད་དེ་གི་དྲི་བ་སོགས་ལ་ཨ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་ལན་ག་རེ་བརྒྱབ་ཟེར་ན། ད་སྤྱིར་བཏང་པུ་ཏིན་ཁོ་རང་རུ་ཆ་མཚོན་པ་ན་ཛེ་ལན་སི་ཀི་ཐུག་ཡས་ལ་དཀའ་ངལ་དེ་གང་ཡང་མེད། ག་དུས་ཐུག་ན་ག་པར་ཐུག་ན་འགྲིག་གི་རེད། ད་ཡིན་ན་གང་ལྟར་ཛེ་ལན་སི་ཀི་ཐུག་ཡས་ལ་དང་པོ་དེ་ལ་ཆ་རྐྱེན་ཁ་ཤས་ཡིན་གཅིག་མིན་གཅིག་ཡུཀ་རེན་ཁས་ལེན་བྱེད་དགོས་འདུག་དེ་གི་ཆ་རྐྱེན་ཚོ་ཁས་ལེན་མ་བྱས་བར་དུ་ཛེ་ལན་སི་ཀི་ཐུག་ཐུབ་ཀྱི་མ་རེད་ལབ་ད། དེ་ཙམ་མ་ཡིན་པ་དེ་གི་ཆ་རྐྱེན་ཚོ་ཁས་ལེན་བྱས་ད་ལྟ་ཚེ་ལ་བས་དེ་ཞེ་པོ་ཁག་པོ་དེ་བས་དེ་ཞེ་པོ་ཞིག་ཐག་རིང་པོ་ཆགས་ཤག་ལ་འདི་སྐད་ཆ་ད་པུ་ཏིན་བཤད་ཀྱི་འདུག་འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་པུ་ཏིན་ངོས་ནས་ཁྲོམ་ཙམ་ཅིག་ཐུག་ཡས་མ་གཏོགས་ཛེ་ལན་སི་ཀི་ཐུག་ཡས་འདོད་པ་དེ་གང་ཡང་མི་འདུག་བ། རོ་ད་རྡོག་རྡོག་ཆ་རྐྱེན་ཚོ་ཁས་ལེན་བྱེད་དགོས་ལབ་ཡ་ཤུགས་ལ་ད་ཆ་རྐྱེན་ཚོ་གྲུབ་མ་ཐུབ་ཆ་རྐྱེན་རེད་བ། ད་དེ་ཆ་རྐྱེན་ང་ཚོ་མགོ་ཚོས་རོ། དང་པོ་དེ་ལ་ད་ལྟ་བར་དུ་ར་ཤི་ཡའི་དམག་མི་ངོས་ནས་ཟ་རྒྱུ་གི་ས་ཆ་ཚང་མ་ར་ཤི་ཡ་ལ་སྤྲད་ཡོད་རེད་བ། རེད་བ། དེ་གི་མཉམ་དུ་ཡུཀ་རེན་ལབ་མཁན་ད་ཅིག་དྲག་པོའི་སྒང་སྟོབས་ཆེ་བོ་དེ་ཞེ་པོ་ཞིག་བས་དེ་སྐྱོ་བོ་ཞེ་པོ་ཞི་བ་གི་རྒྱལ་ཁབ་བཟོ་ཡ་རེད་བ། ཨ་ནི་དེ་གི་མཉམ་དུ་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཆོག་གི་མེད། ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ལ་འཛུལ་ཆོག་གི་མེད་བ། ཨ་ནི་ཡུཀ་རེན་དེ་བས་དེ་དཀྱིལ་མ་ལ་བསྡད་ཀྱི་ཡོད་དེ་རེད་སྐད་ཆ་བཤད་རེད་བ། དེར་སོང་དེ་ཆ་རྐྱེན་ཚོ་ག་ལ་གང་འཚམ་ཁས་ལེན་བྱས་དེ་ཁག་པོ་རེད་བ། ད་རེད་བ། ད་གཅིག་གཉིས་ཁས་ལེན་བྱས་བ་ནི་ཚང་མ་ཁས་ལེན་བྱེད་ཁག་པོ་རེད་བ། དེར་སོང་ཙང་ཆ་རྐྱེན་དེ་བསྟན་པ་ཙམ་གྱིས་པུ་ཏིན་ངོས་ནས་ཛེ་ལན་སི་ཀི་ཐུག་ཡས་འདོད་པ་མེད་དེ་དེ་གསལ་བོ་གསལ་རྐྱང་རེད་བ། འོ་དེར་སོང་ཙང་ད་རྡོག་རྡོག་གང་ལྟར་པུ་ཏིན་ངོས་ནས་ཁྲོམ་ཐུག་ག་བྱས་ཙམ་མ་གཏོགས་དཀའ་ངལ་སེལ་འདོད་པ་མེད་པ་རང་གསལ་བོ་གསལ་རྐྱང་རེད་བ། ག་རེ་ཟེར་ན་དཀའ་ངལ་སེལ་ལ་ཛེ་ལན་སི་ཀི་ཐུག་དགོས་ར་ཡིན་གཅིག་མིན་གཅིག་ག་རེ་ཟེར་ན། ཁོ་ན་ཚ་དང་མ་འབྱུང་ས་གཙོ་བོ་དེ་ཛེ་ལན་སི་ཀི་རེད་བ། ད་གང་ལྟར་ན་ཚ་གི་ཕར་ཅིག་གཞི་ཡིན་ན་མ་རེད་སྨན་ཡིན་ན་མ་རེད་ཅིག་ཛེ་ལན་སི་ཀི་ཆགས་ཡོད་རེད་བ། ད་ང་ཚོ་བོད་པ་གཏམ་དཔེ་ཞོག་ཁ་ཟེར་དེ། དགྲ་ཤར་ལ་ཤར་གཏོར་མ་ནུབ་ལ་རང་རྒྱབ་རེད་བ། ད་ཁྲོམ་དང་ཛེ་ལན་སི་ཀི་ཁྲོམ་དང་པུ་ཏིན་ཐུག་ནི་ཞེ་པོ་གས་གྲོས་བསྡུར་བྱེད་ཐུབ་ཡས་མེད་བ། རེད་བ། ག་རེ་ཟེར་ན་ཁྲོམ་གི་ངོས་ནས་ད་ཅིག་ཡུཀ་རེན་དང་ཛེ་ལན་སི་ཀི་ཚང་མ་ཚབ་བྱས་ནི་ཚབ་བྱས་བྱས་པུ་ཏིན་མཉམ་དུ་གྲོས་བསྡུར་གས་བྱེད་ཐུབ་ཡས་མེད་བ། ག་རེ་ཟེར་ན། ད་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་དཀའ་ངལ་སེལ་ན། ཡུཀ་རེན་ཁོ་རང་གི་ད་ཅིག་ཚབ་བྱེད་མཁན་གྱི་མི་ཅིག་ད་དགོས་རེད་བ། ཨ་ནི་དེ་མི་དེ་སླེབས་སྐབས་སུ་ཨ་ནི་གཞི་ནས་ད་ཅིག་ཆ་རྐྱེན་ཕར་ཚུར་གྲོས་བསྡུར་བྱས་དང་ཕར་ཚུར་བགྲོ་གླེང་བྱས་ཅིག་མ་གཏོགས་ཡུཀ་རེན་སྐུ་ཚབ་མི་སྐྱོ་ཅིག་ཐུག་ནི་གས་འབྲེལ་བ་ཟེར་གས་ཡ་མ་རེད། འོ་དེར་སོང་ད་རྡོག་རྡོག་གང་ད་ལྟ་ཚེ་ལ་པུ་ཏིན་གྱི་རྡོག་རྡོག་གང་ད་དེ་ཚེ་རྒྱག་གི་ཡོད་དེ་རེད་གང་ད་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ག་ཟེར་དེ། དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཐུག་ཡས་གོང་ལ་ད་ད་ལྟའི་ཆར་གླེང་སློང་འདྲ་མ་འདྲ་སླེབས་འདུག་བ། ད་གང་ལྟར་གླེང་སློང་འདྲ་མ་འདྲ་སླེབས་ཡས་ཚོ་ནང་ལ་མང་ང་དེ་གང་ལྟར་ཅིག་དྲ་ལས་འབྲེལ་གཏུག་དེ་གས་ཡག་པོ་འགྲོ་ཡི་མ་ལ། ད་ཡག་པོ་འགྲོ་ཡི་མེད་ཙམ་མ་ཡིན་པ་ད་གང་ལྟར་དྲ་ལས་འབྲེལ་གཏུག་དེ་རྡོག་རྡོག་པུ་ཏིན་ལ་རྒྱལ་ཁ་ཐོབ་རྒྱུ་ཡིན་མ་གང་ལྟར་པུ་ཏིན་ངོས་ནས་ཁྲོམ་ལ་མགོ་སྐོར་བཏང་རྒྱུ་རེད་ལ་དེ་འདྲའི་གང་ལྟར་བསམ་ཚུལ་བཤད་མཁན་མང་པོ་ཡོང་གི་འདུག་བ། རེད་བ། ད་དེ་དཔེར་ན་ག་ཟེར་དེ། ཁྲོམ་དང་པུ་ཏིན་གཉིས་ཐུག་ཡས་དེ་དཔེ་མགྱོགས་པོ་ཞེ་པོ་རེད་འདུག་བ། དཔེ་དེ་ཉི་མ་གཉིས་གསུམ་གྱི་རྗེས་ཐུག་ཡས་རེད་འདུག་འོ་དེར་སོང་ཙང་ད་ག་རང་ཡིན་དེ་འགྲིག་གི་ཡོད་མ་ལ། ག་རེ་ཟེར་ན་གལ་སྲིད་དངོས་གནས་ཚོ་གི་ཁྲོམ་དང་པུ་ཏིན་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་དཔེ་དེ་ལྷུག་པོ་ཞིག་ག་ལ་གྲོས་བསྡུར་དཔེ་དེ་ཞེ་པོ་ཅིག་གལ་ཆེ་བོ་དང་གང་ལྟར་ད་དམིགས་བསལ་ཞེ་པོ་བྱས་ན་དེ་ལ་དུས་ཚོད་དགོས་ལ། ད་ཉི་མ་གཉིས་གསུམ་ནང་ལ་ཐུག་ཐུབ་ཡས་དེ་གལ་མ་ལ། རྡོག་རྡོག་བཤད་ན། གང་ལྟར་ག་འདྲ་ཞིག་ཐུག་དགོས་འདུག་ཐུག་སྐབས་སུ་འགོ་ཁྲིད་སུ་སུ་སླེབས་དགོས་རེད། ཐུག་སྐབས་སུ་གནད་དོན་ག་རེ་སྒང་ལ་གྲོས་བསྡུར་བྱེད་དགོས་རེད། ཆ་རྐྱེན་ག་རེ་ག་རེ་བསྟེན་སྒང་ལ་དེ་ཚོ་སྒང་ལ་ཡིན་གཅིག་མིན་གཅིག་ད་དེ་གྲ་སྒྲིག་བྱེད་ལ་དུས་ཚོད་དགོས་ལ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ལས་སླ་བོ་ཞེ་པོ་ཐུག་གི་མགྱོགས་པོ་ཞེ་པོ་ཐུག་གི་ད་ག་རང་ཡིན་གང་ལྟར་ཅིག་ཏག་ཏག་བསྡད་ཀྱི་ཡོད་མ་ལ་དེ་རེད་གང་ལྟར་བའི་བསམ་ཚུལ་ཞིག་འདི་ཡོང་གི་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་དཔེར་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རྦད་དེ་མགོ་སྐོར་བཏང་ཡ་ཉེན་ཁ་ཡོད་དམ་མེད། དཔེར་ན་སྲིད་འཛིན་ཁྲོམ་ཁོ་རང་སྐད་ཆ་དང་བཤད་འདུག་སྐད་ཆ་ག་རེ་བཤད་ཟེར་ན། ད་ད་ལྟ་ཁྲོམ་ལ་དྲི་བ་ག་རེ་ཟེར་ན། ད་ཅིག་དང་པོ་དེ་ལ་པུ་ཏིན་ངོས་ནས་ཁྲོམ་ཁོ་རང་མ་ཐུག་སྔོན་ལ་པུ་ཏིན་ངོས་ནས་ཛེ་ལན་སི་ཀི་ཐུག་དགོས་ཀྱི་རེད་དགོས་ཀྱི་མ་རེད། མ་གང་ལྟར་ཛེ་ལན་སི་ཀི་ཐུག་པ་དེ་གལ་ཆེ་ག་ཚོད་ཡིན་མིན་སྐད་ཆ་དྲིས་འདུག་ཨ་ནི་སྐད་ཆ་དྲིས་སྐབས་སུ་དེ་སྐབས་སུ་ཁྲོམ་གྱིས་ལན་ག་རེ་བརྒྱབ་ཟེར་ན། དེ་གལ་ཆེ་གལ་མ་རེད་ལབ། ཡིན་གཅིག་མིན་གཅིག་པུ་ཏིན་གྱིས་ཁྲོམ་ཐུག་དགོས་ལ་བརྟེན། ཁྲོམ་ཐུག་དགོས་རྒྱུ་མཚན་ལ་བརྟེན་བྱས་ཛེ་ལན་སི་ཀི་ཐུག་དགོས་ཡི་དེ་གནད་འགག་དེར་གལ་ཡོད་མ་རེད་ལབ་སྐད་ཆ་བཤད་འདུག་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཛེ་ལན་སི་ཀི་ཡིན་ན་མེད་ཡུཀ་རེན་གལ་ཆེ་ཞེ་དྲག་བརྩི་གི་མི་འདུག་བ། ད་དེ་ཡང་དཔེར་ན་ཁ་སང་དོ་ཁ་ཟེར་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ། ད་ལྟ་དེའི་སྐབས་སུ་ཨ་རི་གི་འཆར་གཞི་དེ་ག་རེ་ཟེར་ན། ད་དང་པོ་དེ་ལ་པུ་ཏིན་ནས་ཁྲོམ་མ་ཐུག་སྔོན་ལ་ཛེ་ལན་སི་ཀི་ཅིག་ཐུག་གི་ཡོད། ཡང་མ་ནི་ཛེ་ལན་སི་ཀི་དང་པུ་ཏིན་ཐད་ཀར་ཐུག་ཐུབ་མེད་གང་ལྟར་ཁོ་ཚོ་གསུམ་མཉམ་དུ་ཐུག་དགོས་དེ་འདྲའི་གང་ལྟར་བའི་འཆར་གཞི་བཏིང་ཡོད་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་དཔེར་ན་ཁ་སང་དུ་ཁྲོམ་གྱི་ད་ཅིག་དམིགས་བསལ་སྐུ་ཚབ་དེ་ཕར་ར་ཤི་ཡ་ལ་འགྲོ་སྐབས་སུ་དེའི་སྐབས་སུ་ཁོ་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཆ་རྐྱེན་ག་རེ་བཏོན་ཟེར་ན། ད་པུ་ཏིན་དང་ཁྲོམ་གཉིས་ཐུག་པ་ཙམ་མ་ཡིན་པ་མཉམ་དུ་ཛེ་ལན་སི་ཀི་ཡང་ད་ཅིག་ཐུག་གི་དེ་འདྲའི་གང་ལྟར་ཆ་རྐྱེན་དེར་བརྟེན་ཡོད་གནས་ཚུལ་ཐོན་སོང་བ། ད་ཡིན་ན་ཁ་སང་དུ་དེ་རིང་གནས་ཚུལ་དེ་ནས་ད་ད་ལྟའི་ཆ་ལ་ཁྲོམ་གྱིས་དེ་ཚོ་ཚང་མ་ཡ་མེད་བཏང་གི་འདུག་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ཁྲོམ་གྱི་ཁ་ལ་དམིགས་ཡུལ་དེ་ཅིག་ཐུག་གི་རོགས་ད་ཁ་ལ་ད་ཅིག་ད་དུས་ཚོད་ཐུང་ཐུང་གང་ཅིག་བྱེད་གལ་ཆེ་མ་གཏོགས་ཐུག་ཕུགས་རྒྱང་རིང་པོ་བསམ་བློ་བཏང་གི་མིན་ཚོར་བ་རེད་འདུག་ད། ག་རེ་ཟེར་ན། ད་གང་ལྟར་ཛེ་ལན་སི་ཀི་དང་ད་ཅིག་གང་ལྟར་ཡུཀ་རེན་སྐུ་ཚབ་མེད་པའི་འབྲེལ་བསྡུར་དེ་གས་ཡག་པོ་ཡོང་གི་མ་རེད་བ། ད་སྐད་ཆ་འདུག་ཐད་ཀར་བཤད་ན་པུ་ཏིན་ངོས་ནས་ཁྲོམ་ལ་མགོ་སྐོར་བཏང་ཉེན་ཁ་ཡོད་རེད་བ། ད་དེ་ཡང་ཅིག་དང་། ད་ལྟ་བར་དུ་གང་ལྟར་པུ་ཏིན་ངོས་ནས་ཕར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་བསྟན་རྒྱུ་གི་ཆ་རྐྱེན་མང་ཆེ་བ་ཅིག་ཁྲོམ་གྱིས་ཁས་ལེན་བྱས་རེད་བ། ད་དཔེར་ན་དང་པོ་དེ་ལ། ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཟ་རྒྱུ་ས་ཆ་དེ་ཚོ་ག་ལ་གང་འཚམ་ར་ཤི་ཡ་ལ་སྤྲད་ཡིན་པའི་རྣམ་འགྱུར་བསྟན་ཚར་སོང་ང་། ཨ་ནི་དེ་ཙམ་མ་ཡིན་པ་ད་སྔོན་མ་2014ལ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ད་ཅིག་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ཨ་ནི་ར་ཤི་ཡ་ཡིན་ཁྲིམས་ཐོག་ཡིན་པ་ཁས་ལེན་བྱས་གནས་ཚུལ་ཐོན་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨ་རིའི་ངོས་ནས་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་ཞེ་པོ་བཏང་རྒྱུ་ཚང་མ་ཕྱིར་བསྡུ་བྱས་ཡིན་པའི་ཁས་ལེན་བྱས་གནས་ཚུལ་ཐོན་སོང་། ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ལྟ་ཡུཀ་རེན་དེ་ད་ཅིག་ནེ་ཊོ་ལ་འཛུལ་ཆོག་གི་མེད་པ། ཨ་ནི་དེ་གི་འཛུལ་ཡ་ཚོ་ལ་ཨ་རི་གིས་རྒྱབ་སྐྱོར་བྱས་མེད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ནེ་ཊོ་གི་མིང་ཐོག་ནས་ཨ་ནི་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཚོ་ལ་ཨ་ནི་ཨ་རི་གིས་རྒྱབ་སྐྱོར་མེད་པའི་ཁ་སང་དུ་སྐད་ཆ་དེ་འདྲ་ཨ་རི་གི་བདེ་སྲུང་དྲུང་ཆེ་ཁ་ས་དེ་ད་མིང་དྲན་པ་ཅིག་ཁ་ས་ཁོ་རང་གིས་ལབ་ཚར་རེད་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་པུ་ཏིན་གྱིས་བསྟན་རྒྱུ་ཆ་རྐྱེན་ག་ལ་གང་འཚམ་མང་ཆེ་བ་ཅིག་ཁྲོམ་ཁས་ལེན་བྱས་འདུག་བ། ཡིན་ན་ད་པུ་ཏིན་གྱི་དམིགས་ཡུལ་ལྟེ་བ་དེ་དེ་མ་རེད། པུ་ཏིན་དམིགས་ཡུལ་ལྟེ་བ་རྡོག་རྡོག་བྱས་ན་ཡུཀ་རེན་ཟ་དགོས་རེད། ད་ཡུཀ་རེན་གང་ལྟར་པུ་ཏིན་གྱི་ལག་པ་འོག་ལ་བཅུག་དགོས་ཡོད། དེར་སོང་ཙང་དེ་གི་ཆ་རྐྱེན་ཚོ་ཁས་ལེན་བྱས་འགྲིག་གི་ཡོད་མ་རེད། རོ། ད་དེ་དཔེར་ན་པུ་ཏིན་གྱི་ཆ་རྐྱེན་དེ་བསྟན་པ་ཙམ་མ་གཏོགས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཕར་པུ་ཏིན་ལ་ག་རེ་ཆ་རྐྱེན་བསྟན་འདུག་རོ། ད་ཆ་རྐྱེན་ག་རེ་བསྟན་ཟེར་ན་དམག་མཚམས་བཞག་པ་ལ་ཆ་རྐྱེན་འདུག་དེ་ནས་དམག་མཚམས་བཞག་ག་དེ་ད་ལྟ་པུ་ཏིན་གྱི་ཆ་རྐྱེན་དེ་ཚོ་ཚང་མ་ཁས་ལེན་བྱས་ནས་དམག་མཚམས་བཞག་ཡིན་ན་ད་དེ་མགོ་བཏགས་ཤིག་རྒྱུ་རེད་འདུག་བ། ད་གང་ལྟར་མཐའ་མ་དེ་ལ་ཡུཀ་རེན་དེ་ར་ཤི་ཡ་ལ་འགྲོ་ཡ་རེད་འདུག་བ། པུ་ཏིན་ལག་པར་འགྲོ་ཡ་རེད་འདུག་དེར་སོང་ཙང་ད་གང་ལྟར་དེ་ལྟར་ཚེ་ལ་ད་པུ་ཏིན་དང་ཁྲམ་ཐུག་ཡས་སོང་ལ་ཨ་ནི་པུ་ཏིན་ངོས་ནས་ད་ཅིག་ཁྲོམ་ལ་མགོ་སྐོར་བཏང་ཉེན་ཁ་ཡོད་དེ་འདྲ་གང་ལྟར་ཕེ། ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་སང་ནས་གང་ལྟར་ད་ལས་གང་ལྟར་ཁོ་གཉིས་ཐུག་པའི་ནང་ལ་ད་ཅིག་ཁྲོམ་གྱི་ངོས་ནས་ད་ཅིག་ཡུཀ་རེན་སྐུ་ཚབ་འདྲ་བྱས་རྗེས་ཨ་ནི་ཡུཀ་རེན་ས་ཆ་ཕར་ར་ཤི་ཡ་ལ་སྤྲད་དང་གང་དེ་འདྲ་གང་ལྟར་ཆ་རྐྱེན་ཆགས་ན་ནི་དེ་གི་ཆ་རྐྱེན་གཙོ་ཛེ་ལན་སི་ཀི་ངོས་ནས་ཁས་ལེན་བྱས་མེད་པའི་དེ་རིང་ཡང་ཕེ་གནས་ཚུལ་དེར་ཐོན་གྱི་འདུག་བ། ད་དུང་ཛེ་ལན་སི་ཀི་ག་རེ་ཟེར་ན་གང་ལྟར་ས་ཆ་གི་དེ་རེད་ད་ཅིག་གང་ལ་གྲོས་བསྡུར་དང་གང་ལྟར་ཆ་རྐྱེན་དུ་སླེབས་སྐབས་སུ་དེ་ཛེ་ལན་སི་ཀི་ཁས་ལེན་བྱེད་ཐུབ་མ་ལོ། ད་དེ་གང་ལྟར་རྡོག་རྡོག་ཡུཀ་རེན་གྱི་གྲོས་ཚོགས་ཀྱི་ནང་ལ་ཞིབ་བསྡུར་དང་གང་ལྟར་ཕྱི་ནས་གྲོས་བསྡུར་བྱས་ནས་ཐག་བཅད་ཅིག་མ་གཏོགས་ཛེ་ལན་སི་ཀི་ཐག་བཅད་བྱེད་ཐུབ་མ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡས་གང་ལྟར་ཆ་རྐྱེན་བསྟན་པ་ནང་ལྟར་གྱི་ཡུཀ་རེན་ས་ཆ་དུ་ཕར་གང་ལྟར་ལས་སླ་པོ་སྤྲད་མེད་པའི་དེ་འདྲའི་གང་ལྟར་ཕེ་ད་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཅིག་ད་ནི་ངའི་གནས་ཚུལ་ཁྲོམ་དང་པུ་ཏིན་ཐུག་སྐབས་སུ་ད་ཅིག་གྲོས་བསྡུར་ག་རེ་བྱས་སོང་། ཨ་ནི་དེ་སྐབས་སུ་སུ་ལ་རྒྱལ་ཁ་ཐོབ་འདུག་ཨ་ནི་ད་ག་ད་སྐད་ཆ་རྡོག་རྡོག་ཁྲོམ་གྱི་རེ་བ་རྒྱབ་པ་ནང་ལྟར་གྱི་པུ་ཏིན་གྱིས་ནི་ངའི་གནས་ཚུལ་དཀའ་ངལ་དང་སེལ་བདེ་པ་ཡས་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་དུས་ད་ལྟ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལོ། ད་དེ་ག་ཟེར་དེ། ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཁྲོམ་དང་པུ་ཏིན་ཐུག་པ་དང་འབྲེལ་བའི་ཐོག་ནས་ད་དུང་ད་ག་ཟེར་དེ་ད་དེ་གི་ཐུག་པའི་ནང་ལ་ཡུཀ་རེན་སྐུ་ཚབ་དང་ཛེ་ལན་སི་ཀི་ཡོང་དགོས་ཙམ་མ་ཡིན་པར་ད་དེ་མཉམ་ད་རུང་གལ་ཆེ་བོ་ཅིག་ཡུ་རོབ་ཀྱི་སྐུ་ཚབ་ཡང་དགོས་ཀྱི་ཡོད་དེ་རེད། གང་ལྟར་པའི་བསམ་ཚུལ་དེར་བཤད་ཡོད་གནས་ཚུལ་ཐོན་གྱི་འདུག་ད་དེ་ག་རེ་ཟེར་ན་ཡུ་རོབ་སྐུ་ཚབ་དེ་ག་རེ་བྱེད་དགོས་རེད་ཟེར་ན་ད་དེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ཤོར་ས་དེ་ཡུ་རོབ་གླིང་ཕྲན་ནང་ཤོར་བ། དེ་ར་སོང་ཙང་དེ་ཡུ་རོབ་ཀྱི་ས་ཆ་དེ་ལ་གལ་ཆེ་བོ་ཞེ་བོ་ཆགས་ཡོད་རེད་བ། ཁོ་ཨ་རི་གི་རོགས་པ་ཆེ་བ་ཙམ་ཞིག་མ་གཏོགས་གལ་ཆེ་བོ་ཤོས་དེ་ཡུ་རོབ་ཆེ་བ། དེར་སོང་ཙང་ཡུ་རོབ་སྐུ་ཚབ་ཅིག་དགོས་ཡོད་རེད། འོ་ད་དེ་དགོས་ཡོད་པ་ནང་དེ་གང་ལྟར་ཅིག་ཛེ་ལན་སི་ཀི་ངོས་ནས་ནི་ཡུ་རོབ་སྐུ་ཚབ་ཡང་དགོས་ཀྱི་ཡོད། དེ་རེད། གང་ལྟར་ཕེ་ བསམ་ཚུལ་དེར་བཤད་ཡོད་གནས་ཚུལ་ཅིག་དེང་སང་ནས་དེ་འདྲའི་བསམ་ཚུལ་བཤད་ནས་ད་ད་ལས་གང་ལྟར་ཐུག་པའི་སོང་ལ་ཡུ་རོབ་དང་ཡུཀ་རེན་སྐུ་ཚབ་མེད་པ་དེ་གསལ་བོ་གསལ་རྐྱང་རེད་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་ཨ་རིའི་སྲིད་འཛིན་དང་པོ་ཆགས་ཡོད་སྐབས་སུ་གང་ལྟར་ར་ཤི་ཡ་ཡུཀ་རེན་དམག་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་ཐབས་ལམ་བྱེད་པ་ད་གང་ལྟར་ཨ་རི་དང་ར་ཤི་ཡའི་ཐད་ཀར་གང་ལྟར་གྲོས་བསྡུར་བྱས་ཏེ་དཀྱིལ་མ་ནས་ཡུ་རོབ་དང་ཡུཀ་རེན་ཡ་མེད་བཏང་དེ་འདྲ་ཅིག་གང་ལྟར་བས་འཆར་གཞི་རེད་བ། ད་དེའི་འཆར་གཞི་དེ་ཡང་ད་ལྟའི་ཆར་འགོ་ནས་སླེབས་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ་ད་དེ་ད་ལྟ་ཚེ་ལ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ནི་པུ་ཏིན་གཉིས་ཐུག་ཅིག་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་གང་ལྟར་བས་ཐབས་ཤེས་བྱས་ད་དེ་གི་ཐབས་ཤེས་བྱས་སོང་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་ཡང་གང་ལྟར་ཧྥ་རན་སི་ངོས་ནས་དེ་ལ་གང་ལྟར་རྒྱབ་སྐྱོར་ཞེ་བོ་ཞིག་ཡོད་ཡང་དེ་འདྲ་གང་ལྟར་བས་གསལ་བསྒྲགས་སོགས་བྱས་ཡོད་གནས་ཚུལ་ཅིག་དེང་གི། དེ་བཞིན་ད་དེ་ཡིན་པའི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ་ཡང་ད་ཁ་སང་ད་གང་ལྟར་མདང་དགོང་ཐོག་ནས་འགོ་བཙུགས་རྗེས་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་རྒྱ་གར་ལ་ཕར་ད་ཅིག་ཚོང་གི་དོན་ཁྲལ་ཞེ་བོ་རྒྱག་ཨ་ནི་དཔལ་འབྱོར་ཐོག་ནས་ཉེས་པ་ཞེ་བོ་བཏང་ཡང་དེ་རེད། གང་ལྟར་བས་གནས་ཚུལ་ཞེ་བོ་ཞིག་གང་ལྟར་ཅིག་དེ་ཚོ་ད་དེ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་7་གྱི་ཉིན་ཚོ་ལ་ཡང་ད་རྒྱ་གར་དང་ར་ཤི་ཡ་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་གསལ་བསྒྲགས་འདྲ་བོ་ག་རེ་བྱས་སོང་ད་གང་ལྟར་ཁོ་གཉིས་ཀྱི་འབྲེལ་བ་དེ་སྔར་རྐྱེན་བཞིན་མུ་མཐུད་འགྲོ་ཡ་ཨ་ནི་དེ་ཙམ་མ་གང་ལྟར་ཁོ་གཉིས་བར་ལ་ད་ཅིག་ཚོང་གི་འབྲེལ་བ་ཅིག་རེད་ད་དེ་མུ་མཐུད་གང་ལྟར་ད་ཅིག་འགྲོ་ཡ་མེད་དེ་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་རྒྱ་གར་ལ་གནོན་ཤུགས་ཞེ་བོ་སྤྲད་གང་ལྟར་རྒྱ་གར་ལ་གང་ལྟར་བས་དཀའ་ངལ་ཞེ་བོ་ཞིག་སྤྲད་པ་ཡིན་ན་གང་ལྟར་རྒྱ་གར་ངོས་ནས་གང་ལྟར་རྒྱ་གར་ཁོ་རང་གི་ད་ཅིག་ཐག་གཅོད་བྱེད་རྒྱུ་དང་ཡང་མ་གང་ལྟར་ཁོ་རང་གི་སྲིད་ཇུས་ཟིན་མེད་རུང་ད་དེ་ད་ག་རང་འགྲོ་ཡ་མེད་དེ་གང་ལྟར་བས་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་བྱས། དེ་རིང་རྣམ་འགྱུར་བསྟན་ཙམ་མ་ཡིན་པ་ད་དེའི་དེམ་དུང་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ག་ལས་འདུག་ལབ་ན། ད་དེ་ད་ཁ་སང་དུ་རྒྱ་གར་གྱི་དེར་ད་ཅིག་བདེ་སྲུང་གི་ལམ་སྟོན་བྱེད་མི་གལ་ཆེ་བོ་ཨ་ཇིད་དོ་ཝལ་དེ་ད་ལྟ་ར་ཤི་ཡ་ནས་འགྲོ་ཡིན་པ་འོ་ད་དེ་འགྲོ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་ཇིད་དོ་ཝལ་གྱི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན། ད་དེ་ཕལ་ཆེར་ད་ལོ་ད་ལྟ་ལོ་མཇུག་ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ཡང་རྒྱ་གར་ནང་ལ་དེར་ད་ཅིག་འཚམས་གཟིགས་བྱུང་བ་ཡིན་པ་དེ་གང་ལྟར་བས་གཏན་འཁེལ་འདྲ་བོ་ཅིག་གང་ལྟར་བྱས་ཤག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་རྒྱ་གར་ལ་གནོན་ཤུགས་ཞེ་བོ་སྤྲད་རྗེས་རྒྱ་གར་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ག་ལ་ད་ཅིག་ཁ་པར་སུ་ར་བཏང་ཡང་ཐབས་ཤེས་བྱེད་ཀྱི་ཡ་དེ་བྱས་པ་ནང་ལྟར་གྱི་གང་ལྟར་བས་ལམ་ལྷོང་ཞིག་ཡོང་གི་མེད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ཏན་ཏན་ག་ཟེར་དེ་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་སྤྱི་ཟླ་8་པའི་ཚེས་6་སོགས་ནས་འགོ་བཙུགས་རྗེས་ཡང་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་གྷ་ཛ་ཚང་མ་ཟ་ཡས་དེ་རེད་གང་ལྟར་བས་ད་འཆར་གཞི་ཞིག་བཏིང་གི་ཡོད། ཨ་ནི་དེ་འདྲའི་འཆར་གཞི་བཏིང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་འཆར་གཞི་དེ་ལ་ཡང་ད་ཨི་ཟི་རལ་གྱི་དེ་ད་ཅིག་བདེ་སྲུང་སྒང་ལ་འགན་འཁུར་མཁན་གྱི་མི་སྣའམ་བདེ་སྲུང་གི་དེ་འདྲ་ཅིག་ཚོགས་མི་དེ་ཚོ་ངོས་ནས་ཨ་ནི་རྒྱབ་སྐྱོར་ཅིག་གང་ལྟར་ཅིག་བྱས་དེ་འདྲ་གང་ལྟར་བས་ཚོགས་འདུ་ཚོགས་ཀྱི་ཡོད་གནས་ཚུལ་དེ་ཚོ་ད་དེར་གནས་ཚུལ་ཐོན་པ་ནང་ལྟར་གྱི་ཨ་ནི་ཨི་ཟི་རལ་གྱི་གཞུང་ཡང་མ་གང་ལྟར་ཨི་ཟི་རལ་གྱི་བདེ་སྲུང་སྒང་ལ་འགན་འཁུར་མཁན་དེ་འདྲ་ཅིག་མཐོ་རིམ་གོ་རིམ་དེ་གང་ལྟར་ད་ཅིག་བཀའ་བློན་དང་ཚོགས་མི་ཚང་མ་ངོས་ནས་ཨ་ནི་ནེ་ཐན་ཡ་ཧུ་གི་ཁ་ལོ་ད་ཅིག་འཆར་གཞི་དེ་ལ་ཨ་ནི་རྒྱབ་སྐྱོར་བྱས་ཡོད་དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཅིག་སང་ཉིན་གནངས་ཉིན་འགོ་བཙུགས་རྗེས་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་གྷ་ཛ་ཡོངས་སུ་ཟ་ཡིན་པ། ཨ་ནི་གྷ་ཛ་ཡོངས་སུ་ཟ་ཡ་ཙམ་མ་ཡིན་པ་ད་གང་ལྟར་གྷ་ཛ་ནང་ལ་ག་ལ་བཙན་འཛུལ་བྱས་ཏེ་གཞི་རྒྱ་ཆེ་རུ་བཏང་ཡིན་པ་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་གྷ་ཛ་ཡོངས་སུ་ཟ་ཡ་བཟོས་མ་གང་ལྟར་ད་ཅིག་གྷ་ཛ་ནང་ལ་ད་ཅིག་བཙན་འཛུལ་བྱས་ཏེ་ད་ཅིག་གཞི་རྒྱ་ཆེ་རུ་བཏང་གི་ད་དམིགས་ཡུལ་འདྲ་བོ་དེ་ད། ཁ་ལོ་གང་ལྟར་ལྔ་འདྲ་བོ་ཞིག་འདུག་བ། ད་གང་ལྟར་ད་དམིགས་ཡུལ་དཔེར་ན་དང་པོ་དེ་ག་རེ་ཟེར་ན་ད་དེ་དང་པོ་དེ་ལ་ཧ་མ་སི་ལབ་མཁན་ད་ཅིག་དྲག་ཆས་ཚོགས་པ་ཡང་མ་དེ་གང་ལྟར་དམག་མི་ཚོགས་པ་དེ་ཚང་མ་རྩ་མེད་བཟོ་ཡ་དེ་དམིགས་ཡུལ་དང་པོ་རེད་བ། དེ་མཉམ་དུ་དམིགས་ཡུལ་གཉིས་པ་དེ་ཡང་ད་ཧ་མ་སི་ངོས་ནས་ཟིན་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་མི་མང་ཚང་མ་ཚུར་སྐྱབས་ཐུབ་པ་དེ་ཨ་ནི་དམིགས་ཡུལ་གཉིས་པ། ཨ་ནི་དམིགས་ཡུལ་གསུམ་པ་དེ་ཡང་ད་གྷ་ཛ་ལབ་མཁན་ཡི་ད་ཅིག་གང་ལྟར་ས་ཆ་ཅིག་རེད། ད་དེ་ས་ཆ་དེ་ད་ལྟ་བར་དུ་གང་ལྟར་ཧ་མ་སི་དམག་མི་ཚོགས་པ་ངོས་ནས་ཟིན་པ་ལ་བརྟེན་བྱས་གང་ལྟར་ག་ལ་གང་འཚམ་བས་དེ་དྲག་པོའི་ས་ཆ་རུ་ཆགས་ཡོད། དེར་སོང་ད་དེ་གི་ས་ཆ་དེ་ཞི་བདེ་གི་ས་ཆ་ཡང་མ་གང་ལྟར་ཞི་བ་གི་ས་ཆ་བཟོ་ཡ་དེ་ཨ་ནི་དམིགས་ཡུལ་གསུམ་པ། ཨ་ནི་དམིགས་ཡུལ་བཞི་པ་དེ་ཡང་ད་ལྟ་ཅིག་གྷ་ཛ་ལབ་མཁན་གྱི་བདེ་འཇགས་དང་བདེ་སྲུང་ཚང་མ་ཨ་ནི་ཨི་ཟི་རལ་གྱི་དམག་མི་གིས་སྟངས་འཛིན་བྱས་ཏེ་ཨ་ནི་དམིགས་ཡུལ་བཞི་པ། ཨ་ནི་དེ་གི་མཉམ་དུ་དམིགས་ཡུལ་ལྔ་པ་དེ་ད་དེ་ད་ལྟ་མ་འོངས་པ་གྷ་ཛ་འཛིན་སྐྱོང་བྱེད་མཁན་གྱི་གཞུང་དེ། ད་ཅིག་མི་མང་གི་གཞུང་ཅིག་མ་གཏོགས་ད་ག་སེ་ད་ཅིག་དྲག་པོ་གི་གཞུང་དང་ཨ་ནི་དམག་མིའི་གཞུང་དེ་འདྲ་གས་བཟོ་ཡ་མིན་པ། ད་དོ་དོ་གང་ལྟར་མི་མང་གི་གཞུང་བཟོ་ཡིན་ལབ། ད་དེ་གི་མི་མང་གཞུང་ དེ་ཡང་ད་རྡོག་རྡོག་གང་ལྟར་ཧ་མ་སི་དང་འབྲེལ་བ་མེད་རྒྱུ། ཨ་ནི་ཧ་མ་སི་ཙམ་མ་ཡིན་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་བྱས་དེ་རིགས་གང་ལྟར་ཅིག་པེ་ལི་སི་ཐན་གྱི་གཞུང་རུ་ད་དེ་གཞུང་གཉིས་ཆ་འབྲེལ་བ་མེད་རྒྱུ་དེ་རིགས་གང་ལྟར་པའི་གཞུང་ཅིག་བཟོ་ཡ་དེ་རིགས་གང་ལྟར་པའི་ད་ཅིག་དམིགས་ཡུལ་གལ་ཆེ་བོ་ལྔ་ཞིག་སྒྲུབ་པའི་ཆེད་དུ་ཨ་ནི་ད་ལས་གང་ལྟར་ད་བཙན་འཛུལ་དེ་རྒྱ་ཆེ་རུ་བཏང་ཡ་མ་གང་ལྟར་གྷ་ཛ་ཚང་མ་ཟ་ཡས་གང་ལྟར་ཅིག་འཆར་གཞི་དེ་ལག་ལེན་བསྟར་ཡས་མི་དེ་རིགས་གང་ལྟར་པའི་འགྲེལ་བཤད་འདྲ་བོ་ཅིག་དེ་རིགས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ད་དེ་ཡང་སྤྱིར་བཏང་ད་ལྟ་ཁ་གསལ་དེ་ད་ལྟ་གྷ་ཛ་འདྲ་བོ་ཆ་མཚོན་པ་ན་ད་ལྟ་ཨི་ཟི་རལ་དམག་མི་ངོས་ནས་ཕལ་ཆེར་75%ཟ་ཚར་བ། ད་གང་ལྟར་ལོ་2ཀྱི་གང་ལྟར་དམག་འཐབ་ནང་ལ་75%ཟ་ཚར་བ། ད་ཡིན་ན་75%ཟ་ན་ད་དུང་25ལྷག་འདུག་ད་སོང་ད་དེ་ཚང་མ་ཟ་ཡ་ཆེད་དུ་ད་གང་ལྟར་སང་ཉིན་གནངས་ཉིན་ཚོ་ནས་འགོ་ནས་གང་ལྟར་ཅིག་བཙན་འཛུལ་དེ་གཞི་རྒྱ་ཆེ་རུ་བཏང་ཡིན་པའི་དེ་རིགས་གནས་སྟངས་འདྲ་བོ་ཅིག་རེད་ཅེས། ད་ཡིན་ན་གང་ལྟར་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་དང་གང་ལྟར་ནེ་ཐན་ཡ་ཧུ་གཞུང་ངོས་ནས་ཨ་ནི་དེ་འདྲའི་གང་ལྟར་དམིགས་ཡུལ་གལ་ཆེ་ལྔ་ལ་བརྟེན་བྱས་གང་ལྟར་ཕའི་བཙན་འཛུལ་བྱས་པ་ནི་ད་དེ་གི་དམིགས་ཡུལ་གལ་ཆེ་ལྔ་དེ་འགྲུབ་པའི་ཧང་སང་ཁག་པོ་རེད་ལ། དེ་འགྲུབ་པའི་ཚབ་ལ་གང་ལྟར་ཅིག་དཔེ་དེ་ཨི་ཟི་རལ་ལ་གང་ལྟར་དཀའ་ངལ་དེ་ཞེད་སྣང་ཚ་རུ་འགྲོ་བའི་ཉེན་ཁ་ཡོད། རྡོག་རྡོག་བཤད་ན་དང་པོ་དེ་ལ་པེ་ལི་སི་ཐན་གྱི་མི་མང་མང་པོ་ཞེ་པོ་གི་སྲོག་ཤོར་བའི་ཉེན་ཁ། ཨ་ནི་དེ་ཙམ་མ་ཡིན་པ་ཨི་ཟི་རལ་གྱི་དམག་མི་ལ་ད་དམག་མི་མང་པོ་སྲོག་ཤོར་བའི་ཉེན་ཁ། ཨ་ནི་དེ་ཙམ་མ་ཡིན་པ་ཡང་ད་ཧ་མ་སི་གི་ནས་ཟིན་སྐྱོ་གི་ཡང་ད་ཁ་ཟེར་དེ་ཨི་ཟི་རལ་གྱི་མི་མང་ཚང་མ་གི་གང་ལྟར་སྲོག་ཤོར་བའི་ཁོ་ཚོ་ད་ཅི་ད་ཁོ་ཚོ་སྐྱབས་ཡིན་ལ་དེ་ཁོ་ཚོ་སྐྱབས་ཐོས་ཚར་ལ་སྲོག་ཤོར་བའི་ཉེན་ཁ་ཡོད་རེད། དེར་སོང་ཙང་གང་ལྟར་ནེ་ཐན་ཡ་ཧུ་གི་འཆར་གཞི་དེ་གང་ལྟར་ཅིག་ཞེད་སྣང་ཚ་བོ་ཞིག་ཡིན་པའི་དེ་རིགས་གང་ལྟར་ཕའི་འགྲེལ་བཤད་རྒྱག་མཁན་འདྲ་བོ་ཅིག་ཡོང་གི་འདུག་ད་དཔེར་ན་ནེ་ཐན་ཡ་ཧུ་གི་འཆར་གཞི་དེ་ལ་དང་པོ་དེ་ལ་ཧ་མ་སི་ནས་ཟིན་བཞག་རྒྱུ་དེ་རེད། ད་ཅིག་ཨི་ཟི་རལ་གྱི་མི་མང་གི་ནང་མི་སུ་ངོས་ནས་དེ་ལ་རྒྱབ་སྐྱོར་རྩ་བ་ནས་བྱེད་ཀྱི་མི་འདུག་དཔེར་ན་མདང་དགོང་དེ་རིང་ཚོ་ན་ཨི་ཟི་རལ་ལ་ངོ་རྒོལ་མང་པོ་བྱེད་ཀྱི་འདུག་གཞུང་ལ་དེ་དམག་དེ་རྒྱ་ཆེ་རུ་བཏང་ཚབ་ལ་དམག་དེ་མཚམས་བཞག་གི་ཡོད། དེ་རིགས་གང་ལྟར་ཕའི་ཁོང་ཚོ་གི་རེ་སྐུལ་དང་དེ་རིགས་གང་ལྟར་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་འདུག་བ། རེད་བ། དེ་གི་མཉམ་དུ་ད་ད་ལྟ་དེ་གི་མི་མང་གི་ནང་མི་ངོ་རྒོལ་བྱས་ཙམ་མ་ཡིན་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་དམག་མི་ལས་ཁུངས་ངོས་ནས་ད་ནེ་ཐན་ཡ་ཧུ་གི་འཆར་གཞི་དེ་ལ་ངོ་རྒོལ་བྱེད་ཀྱི་འདུག་ལབ། དཔེར་ན་ཨི་ཟི་རལ་གྱི་དམག་མི་ལས་ཁུངས་ཀྱི་ད་ཕའི་འགན་འཁུར་མཁན་གང་ལྟར་དམག་དཔོན་གལ་ཆེ་རུ་ད་ཁོང་ཚོ་དེ་ལ་ངས་ངོ་རྒོལ་བྱེད་དགོས། ག་ཟེར་ན་ཁོང་ཚོ་ག་འདྲ་བྱེད་ལབ་ན་གང་ལྟར་ནེ་ཐན་ཡ་ཧུ་བཤད་པ་ནང་ལྟར་གྱི་ད་ཅིག་བཙན་འཛུལ་དེ་རྒྱ་ཆེ་རུ་བཏང་དམིགས་ཡུལ་དེ་ཧ་མ་སི་གི་ནས་ཟིན་སྐྱོ་གི་ཨི་ཟི་རལ་གྱི་མི་མང་གློད་གྲོལ་དང་སྐྱབས་ཡ་ཡིན། ད་ཡིན་ན་དེ་ཚོ་སྐྱབས་ཐུབ་ཡ་ཚབ་ལ་ཁོང་ཚོ་སྲོག་ལ་ཉེན་ཁ་འཕྲད་ལོ། ད་དང་པོ་དེ་ལ་ཧ་མ་སི་ངོས་ནས་རྐང་བཙུགས་ཡ་ཁོང་ཚོ་བསད་ཉེན་ཁ། ཨ་ནི་ཧ་མ་སི་ངོས་ནས་ཁོང་ཚོ་རྐང་བཙུགས་ནས་བསད་ཙམ་མ་ཡིན་པ་དེ་གི་མཉམ་དུ་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ཅིག་བཙན་འཛུལ་ཤུགས་ཆེ་བོ་བྱེད་དགོས་ཚུལ་དེ་ཚོའི་སྐབས་སུ་གང་ལྟར་ད་ཅིག་ནོར་འཁྲུལ་ཤོར་བྱས་ཁོང་ཚོ་ལ་དཀའ་ངལ་འཕྲད་སྲིད་ལ། འོ་དེ་འདྲ་སོང་ཙང་གང་ལྟར་ཅིག་ད་ལྟ་ཧ་མ་སི་ནས་ཟིན་སྐྱོ་གི་ཨི་ཟི་རལ་གྱི་མི་མང་གི་ནང་མི་དེ་ལ་ངོ་རྒོལ། ཨ་ནི་དེ་གི་མཉམ་དུ་ཨི་ཟི་རལ་གྱི་དམག་མི་ངོ་རྒོལ་བྱེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་ད་ཅིག་ཨི་ཟི་རལ་གྱི་མཐུན་ཕྱོགས་རྒྱལ་ཁབ་མང་ཆེ་བ་དེ་ལ་ད་དམག་ཁག་ཚང་མ་དེ་ལ་ངོ་རྒོལ་བྱེད་འདུག་དེ་འགྲིག་མི་འདུག་ལབ། འོ་དེ་འདྲ་སོང་ཙང་གང་ད་ལྟའི་ཆར་དེ་ཙམ་མ་ཡིན་པ་མཉམ་འབྲེལ་རྒྱལ་ཚོགས་ངོ་རྒོལ། ཨ་ནི་དེ་ཙམ་རྒྱལ་ཁབ་མང་པོ་དེ་ལ་ངོ་རྒོལ་བྱེད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ནེ་ཐན་ཡ་ཧུ་གི་འཆར་གཞི་དེ་གང་ལྟར་ཅིག་ཏག་ཏག་འགྲིག་གི་མེད་པ་ཡིན་པ་གང་དེ་ལ་གང་ལྟར་དེ་གང་འཆར་གཞི་དེ་ཉེན་ཁ་ཞེ་པོ་ཡོད་པའི་དེ་རེད། གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ནས་ངའི་གནས་ཚུལ་དེ་ཅིག་གྲུབ་ཐུབ་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བྱས། ད་དེ་ཡང་དཔེར་ཅིག་ད་འདི་ཁ་གསལ་དེ་ད་ཁ་སང་ཚེས་6དང་ད་འོང་ཚོ་ད་ཚེས་7ནང་ལ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ནེ་ཐན་ཡ་ཧུ་གཞུང་ནང་ལ་སྐྱོད་པའི་གང་ལྟར་ཅིག་མཐོ་རིམ་འགོ་ཁྲིད་ཚོ་འགོ་ཁྲིད་ཚོ་ངོས་ནས་ད་གྷ་ཛ་ཡོངས་སུ་ཟ་དང་མ་ཟ་ལ་ཡང་གྲོས་བསྡུར་ཞེ་པོ་བྱས། ད་དེ་གྲོས་བསྡུར་བྱེད་སྐབས་སུ་གང་ལྟར་པའི་ད་རྙོག་དྲ་ཞེ་པོ་བྱུང་མེད། རྩོད་རྙོག་ཞེ་པོ་བྱུང་གནས་ཚུལ་ཐོན་གྱི་འདུག་རྩོད་གླེང་གང་ལྟར་ད་གང་ལྟར་མང་པོས་དེ་ལ་ངོ་རྒོལ་བྱས་ཡོད། དེ་རིང་གནས་ཚུལ་ཞིག་བཅས་གང་ལྟར་རྩོད་རྙོག་ཞེ་པོ་བྱུང་གནས་ཚུལ་ཐོན་གྱི་འདུག་འོ་དེར་སོང་ད་རྡོག་རྡོག་གང་ལྟར་ནེ་ཐན་ཡ་ཧུའི་འཆར་གཞི་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་བྱས་ཡོད། དེ་རིང་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དེ་རེད། ད་ཅིག་གནད་དོན་གལ་ཆེ་བ་གཉིས་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ག་རེ་ཟེར་དེ་ད་སང་ཉིན་གནངས་ཉིན་སོགས་ག་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།